ཚང་མ་ལོ་ཁམས་བཟང་། གུས་མོའི་མིང་ལ་ངག་དབང་དཔལ་མོ་ཟེར་གྱི་ཡོད་ར། ཨ་ནི་ང་རང་སྤོན་ཊ་གཏན་སློབ་གཞི་རིམ་འོག་མའི་བོད་ཡིག་དགེ་ལགས་ཤིག་ཡིན། ད་དེ་རིང་ངས་སྒྲུང་བཤད་དེ་འོད་དུ་འབུམ་གྱིས་བརྩམས་གནང་པའི་ལྕགས་སྨྱུག་ཞེས་པ་དེ་ཡིན། ཨ་ནི་སྒྲུང་འདི་ས་གནས་འདྲ་བོ་ཞིག་ན་བོད་ཡར་ཀླུང་ཁུལ་དུ་རྡོ་འབུམ་ཞེས་པའི་གྲོང་ཚོ་ཆུང་ཆུང་ཞིག་ན་བྱུང་བའི་གི་སྒྲུང་ཞིག་རེད་ད། ཨ་ནི་སྒྲུང་འདི་ན་མི་སྣ་སྤོ་བོ་བརྩོན་འགྲུས་མཐར་ཕྱིན་ལགས་དང་ཁོང་གི་ཚ་བོ་བུ་ནོར་རྒྱས་ལགས་གཉིས་ཡོད། ཨ་ནི་སྤོ་བོ་བརྩོན་འགྲུས་མཐར་ཕྱིན་ལགས་མཚོན་པ་ན་ཁོ་རང་ག་འདྲ་ཞིག་ཡོད་རེད་ཟེར་ན། ནམ་རྒྱུན་ནས་མི་དང་མཐུན་ལམ་ཟབ་པོ། གཤིས་ཀ་འཇམ་པོ། ག་དུས་ནས་མི་ལ་རོགས་པ་བྱེད་མཁན་ཅིག་ཡོད་པ་སོང་ཙང་མི་ཚང་མས་གྲོང་ཚོའི་མི་ཚང་མས་ཁོ་རང་ལ་བརྩི་མཐོང་བྱེད་པ་མ་ཟད་གུས་ཞབས་ཡང་ཧ་ཅང་གི་ཆེན་པོ་ཡོད་རེད། ཨ་ནི་བུ་ནོར་རྒྱས་མཚོན་པ་ཡིན་ན་ཅིག་རིག་པ་རྣོ་པོ། སྤྱང་པོ། གྲུང་ཤ་དོད་པོ། དྲི་བ་དྲི་རྒྱུ་འབེལ་པོ་ཡོད་རེད། དེ་སོང་ཙང་ཁོ་རང་གི་མིང་ལ་མི་ཚང་མས་ཀྱིས་བུ་ནོར་རྒྱས་མ་ལབ་པ་བྱས་རི་བོང་ནོར་རྒྱས་ལབ་ཡོད་རེད་ཟེར། ཨ་ནི་རི་བོང་ནོར་རྒྱས་མཚོན་པ་ཡིན་ན་ཁོ་རང་ཚོ་གྲོང་ཚོའི་ནང་སློབ་གྲྭ་ཆུང་ཆུང་ཞིག་འདི་ནང་ལ་འཛིན་རིམ་གཉིས་པའི་ནང་ལ་སློབ་སྦྱོང་བྱེད་བཞིན་པའི་གི་སློབ་མ་ཞིག་རེད། ཨ་ནི་ཁོ་རང་སློབ་གྲྭར་འགྲོ་བའི་སྐབས་སུ་ད་ཕྱི་དྲོ་སློབ་གྲྭ་གྲོལ་གྱི་རེད་པ། དགོང་དག་ཆུ་ཚོད་4པའི་རྗེས་ལ་སློབ་གྲྭ་གྲོལ་དུས་ད་གཏོང་བའི་སྐབས་སུ་རྟག་པར་ཁོ་རང་གི་སྤོ་བོ་བརྩོན་འགྲུས་མཐར་ཕྱིན་ལགས་ཁོ་རང་ལ་བསུ་ག་ཕེབས་ཀྱི་ཡོད། བསུ་ག་ཕེབས་ཀྱི་ཡོད་དུས་ཁོ་རང་ཀ་ཏ་ཀོར་ཕྱིན་རྟག་པར་སྤོ་བོ་ལ་མཉམ་དུ་ལོག་ཕེབས་ཀྱི་ཡོད། ཡིན་ནའི་ཉི་མ་ཞིག་སྟབས་མ་ལེགས་པ་ཞིག་ལ་སློབ་གྲྭའི་དྲིལ་བརྡ་བརྡུང་བ་དང་སློབ་གྲྭ་གྲོལ་བའི་དྲིལ་བརྡ་ཏིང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 ་ལ་འདུག་པའི་སྐབས་སུ་ཁོ་ད་ནམ་རྒྱུན་ད་གཅིག་སོང་ཕྱིན་ཀ་ཏ་ཀོར་ཕྱིན་སློབ་གྲྭའི་གི་རྒྱལ་སྒོ་ནས་མར་ཐོན་ཕྱིན་རྒྱལ་སྒོའི་འགྲམ་འབྱོར་བའི་སྐབས་སུ་ཕར་ལྟ་ཚུར་ལྟ་ད་ཕྱོགས་གང་ས་གང་ལ་ལྟ། ཕྱོགས་གང་ས་གང་ལ་ལྟ་ནས་ཡང་ཁ་ཅིག་རེད། ཁོ་རང་གི་སྤོ་བོ་དེ་མཐོང་ཡ་ཁོ་རང་ཡོད་མ། སྤོ་བོ་བརྩོན་འགྲུས་མཐར་ཕྱིན་ལ་མཐོང་ས་ཁོ་རང་ཡོད་མ་རེད། ད་མཐོང་ས་ཁོ་རང་མི་འདུག་ནམ་རྒྱུན་རྟག་པར་སྤོ་བོ་ལ་དུས་ཚོད་ཏག་ཏག་ལ་ཕེབས་ཀྱི་ཡོད་དུས་ད་ཁོ་སེམས་ནང་དངངས་འཚབ་ཞིག་ལངས། ད་དེ་རིང་ངའི་སྤོ་བོ་ག་རེ་བྱས་ཡིན་ན། ད་སྤོ་བོ་ལ་མ་ཕེབས་ཡ་རྒྱུ་མཚན་ག་རེ་ཡིན་ན། ད་སེམས་ཁྲལ་ལངས་ཀྱིན་ལངས་ཀྱིན་དཀོན་མཆོག་ལ་གསོལ་བ་ཡང་སེ་ཡང་སེ་བཏབ། ད་སྤོ་བོ་ལ་རྐྱེན་ངན་གང་ཡང་བྱུང་མེད་པ་ཤོག་གསོལ་བ་ཡང་སེ་ཡང་སེ་བཏབ་སྒུག་བསྡད་པའི་སྐབས་སུ་ཏག་ཏག་ཁོ་རང་གི་བོད་ཡིག་དགེ་ལགས་རྒན་དོན་གྲུབ་ལགས་ཕེབས། རྒན་དོན་གྲུབ་ལགས་ཕེབས་པ་དང་རྒན་ལགས་ཡིས། ཡ་རི་བོང་ནོར་རྒྱས་ལགས་རང་ནང་ལོག་མེད་པས། སྐད་ཆ་དྲིས། སྐད་ཆ་དྲིས་དུས། དེ་རིང་ངའི་སྤོ་བོ་ལགས་ང་བསུ་ག་ཕེབས་མི་འདུག་ང་སྤོ་བོ་ལ་སྒུག་བསྡད་ཡོད་ལབ། འདི་ལབ་པ་དང་ནམ་སང་རྒན་དོན་གྲུབ་ལགས་ཀྱིས་ཁ་པར་དེ་ཡར་ཅིག་བཏོན་ཅིང་ཏིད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 ་ལབ་ནས་སྤོ་བོ་ལ་ཁ་པར་བརྒྱབ། སྤོ་བོ་བརྩོན་འགྲུས་མཐར་ཕྱིན་ལ་ཁ་པར་བརྒྱབ། སྤོ་བོ་ལགས་ཀྱིས་ནམ་སང་། ཨོ་རྒན་ལགས་རྒན་དོན་གྲུབ་ལགས་བཀྲ་ཤིས་བདེ་ལེགས། ཨོ། ང་ཡོང་གི་ཡོད་ལབ། ང་ད་ལྟ་ཏོག་ཙམ་རྗེས་ལུས་ཐེབས་སོང་། ང་བུ་ལེན་ག་ཡོང་གི་ཡོད་ལབ། དེ་གོ་བ་དང་རི་བོང་ནོར་རྒྱས་ལགས་ཀྱིས་རྒན་ལགས་ཐུགས་རྗེ་ཆེ་གནང་། རྒན་ལགས་ཐུགས་རྗེ་ཆེ་མང་པོ་ཞུས། རྒན་ལགས་ཐུགས་རྗེ་ཆེ་ཞུས། ཨ་ནི་སྤོ་བོ་དེ་འབྱོར། སྤོ་བོ་ལགས་ཀྱིས་རྒན་ལགས་ལ་ཐུགས་རྗེ་ཆེ་ཞུས་བཞིན། ཨ་ནི་བུ་དེ་ནམ་རྒྱུན་ནས་དྲི་བ་དྲི་གི་སྤོ་བོ་ཡོད་དུས་ཁ་ཤས་རེ་ཁོ་སེམས་ལ་ད་དྲི་བ་ཞིག་ཁེངས་དེར་དྲི་བ་མང་པོ་ཞིག་ཡོད། ད་དེ་རིང་སྤོ་བོ་ལགས་ང་བསུ་ག་ག་ཅིག་ཕེབས་མེད་ན། ག་ཅིག་རྗེས་ལུས་ཐེབས་ན་དྲི་བ་མང་པོ་ཞིག་ཡོད། དྲི་བ་མང་པོ་ཞིག་ཡོད་དུས་ཁོ་ནང་ལ་སྤོ་བོ་ལགས་དང་ཁོ་རང་གཉིས་ནང་ལ་འབྱོར་བ་དང་། ཁོ་སྤོ་བོ་ལ་སྐད་ཆ། སྤོ་བོ་ལགས་དེ་རིང་ག་ཅིག་རྗེས་ལུས་ཐེབས་སོང་། ང་བསུ་ག་ག་ཅིག་ཕེབས་མེད། བཀའ་འདྲི་ཞུས། བཀའ་འདྲི་སྤོ་བོ་ལགས་ཀྱིས། ང་དེ་རིང་ངའི་ལྕགས་སྨྱུག་ལ། ངའི་ལྕགས་སྨྱུག་ལ་གོ་བ་དང་བུ་ནམ་སང་རི་བོང་ནོར་རྒྱས། ཨོ་སྤོ་བོ་ལགས་ལྕགས་སྨྱུག་དེ་ངས་ཁུ་སིམ་སིམ་ངས་ཁྱེར་ཕྱིན་ཡིན། ག་ཅི་ན་སྤོ་བོ་ལགས་ཀྱི་ལྕགས་སྨྱུག་དེ་བྲིས་པ་ཡིན་ན་ང་རང་སྤོ་བོ་ནང་བཞིན་ཡིག་གཟུགས་ཡག་པོ། ཡི་གེ་ག་རེ་བྱས་ནམ་སང་ཤིང་ཆོག་ཆོག་མཁས་པོ་ཆགས་ཀྱི་རེད་བསམ་སོང་ལབ། སྤོ་བོ་ལགས་ཀྱིས། ཨ་ལས་ལབ། སྤོ་བོ་གད་མོ་ཤོར་ཤོར་སྤོ་བོ་ལགས་ཀྱིས་ག་རེ་ལབ་ཟེར་ན། ཨོ། རི་བོང་ནོར་རྒྱས་ལགས་དེ་འདྲས་མ་རེད་ད། དེ་འདྲས་ཡིན་ན་འཛམ་གླིང་ནང་ལ། མཁས་པ་ཤོང་གི་མ་རེད་ཟེར། དེ་སོང་ཙང་གཙོ་བོ་ཅ་ལག་དེ་ལ་རག་ལས་ཡོད་མ་རེད་ད། དེ་བེད་སྤྱོད་བྱེད་མཁན་མི་དེ་ལ་རག་ལས་ཡོད་རེད་ཟེར། དཔེར་ན་ཆ་མཚོན་པ་ཡིན་ན་ཟེར། ཁྱོད་རང་ཚོ་དགེ་རྒན་གྱིས་ནག་པང་སྒང་ལ་ས་སྨྱུག་ཡི་གེ་བྲིས་ཀྱི་འདུག་བ། ཡིན་ནའི་ཁྱོད་རང་ཚོ་དེབ་སྒང་ལ་ལྕགས་སྨྱུག་བྲིས་ཀྱི་ཡོད་པ། གལ་སྲིད་བྱང་ཤིང་ཐོག་ལ་བྲིས་པ་ཡིན་ན་ཁྱོད་རང་ཚོ་སྨྱུག་མ་ཡིས་བྲིས་ཀྱི་ཡོད་པ། གལ་སྲིད་ས་སྒང་ལ་བྲིས་པ་ཡིན་ན་ཁྱོད་རང་ཚོ་རྒྱུག་པ་ཡིས་བྲིས་ཀྱི་ཡོད་པ། དེ་སོང་ཙང་གཙོ་བོ་མི་ཁོ་རང་ལ་རག་ལས་ཡོད་མ་གཏོགས་དངོས་པོ་དེ་ལ་རག་ལས་ཡོད་མ་རེད་ཟེར། དེ་སོང་ཙང་གཙོ་བོ་སོ་སོ་རང་ངོས་ནས་ཡག་པོ་བྱས་དེ་གལ་ཆེན་པོ་རེད། སོ་སོ་རང་ངོས་ནས་སློབ་སྦྱོང་ཡག་པོ་སྦྱངས་པ་ཡིན་ན། བརྩོན་འགྲུས་བྱས་པ་ཡིན་ན་སློབ་སྦྱོང་ཡག་པོ་ཆགས་ཀྱི་རེད། སྤོ་བོ་ལགས་ཀྱིས་འདི་ལབ། འདི་ལབ་བྱས་ནས་ལྕགས་སྨྱུག་དེ་ཁོ་རང་ལ་སྤྲད་ཤག་ཨ་ལས་བུ་དེ། ཨ་ལས་སྤོ་བོ་ལགས་དེ་འདྲས་ཡིན་པ་ད་ངས་ཧ་གོ་སོང་ལབ། ད་དུས་དེ་ནས་བཟུང་བུ་དེ་གིས་ཁ་ཆུ་ནས། རི་བོང་ནོར་རྒྱས་ལ་ད་ཁོ་བརྩོན་འགྲུས་ཆེན་པོ་བྱས་པ་མ་ཟད་སློབ་སྦྱོང་ག་རེ་སྦྱངས་ནའི་དཔེ་དོ་སྣང་དང་དོ་དབྱིངས་ལྡན་པའི་ཐོག་ནས་སློབ་སྦྱོང་བྱེད་ཀྱི་ཡོད། ཁོ་ནམ་རྒྱུན་ནས་སློབ་སྦྱོང་ཡག་པོ་བརྩོན་འགྲུས་ཆེན་པོ་ཡོད། དེ་ནས་སློབ་གྲྭ་ནང་ལ་ད་ནམ་རྒྱུན་དང་མ་འདྲ་བའི་ད་ལྟ་འཛིན་གྲྭའི་ནང་མ་ཡིན་པར་སློབ་གྲྭ་སྤྱི་ཡོངས་ནས་ཁོ་རང་སློབ་སྦྱོང་ཡག་ཤོས་བརྩོན་འགྲུས་ཆེ་ཤོས་ཀྱི་བུ་ཞིག་ཏུ་གྱུར་རེད། ཐུགས་རྗེ་ཆེ་གནང་།